येन धम्मं प्रवर्तितं तं शरणं गच्छामि। येन धम्मं प्रवर्तितं तं शरणं गच्छामि। རིན་པོ་ཆེ་ཐོག་མ་དེ་ང་ཚོ་ནོར་ཝེ་རླུང་འཕྲིན་ཁང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་བྱས་ནས་ཨ་ནི་རིན་པོ་ཆེ་གིས་ད་རིང་ང་ཚོའི་གི་བཅར་འདྲི་དང་ལེན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་རིན་པོ་ཆེ། བཀྲ་ཤིས་བདེ་ལེགས་དཔའ་ཆེན་ལགས། དཔའ་ཆེན་ལགས་དེ་ངའི་ལས་ཁུངས་ལ་ཕེབས་པ་གཅིག་ཕ་གིར་འཚམས་འདྲི་ཞུ་གི་ཡོད། རིན་པོ་ཆེ་ད་རིང་ང་དེ་བཅར་དགོས་དོན་གཙོ་བོ་དེ་ད་ལྟ་ལྡི་ལི་གི་རྒྱལ་ཡོངས་འགྲེམས་སྟོན་ཁང་ནང་ལ་ཡོད་སྐྱོ་གི་རིང་བསྲེལ་གྱི་གནད་དོན་དང་འབྲེལ་བྱས་ནས་ཡིན། ཐོག་མ་དེ་ལ་ང་འདི་བཀའ་འདྲི་ཞུ་དགོས་དྲན་སོང་ཅེ། སྤྱིར་བཏང་རིང་བསྲེལ་ལབ་པ་ཡིན་ན་ངོས་འཛིན་འདྲ་ཅིག་ག་འདྲ་བྱེད་དགོས་རེད་ང་ཚོ་ནང་པ་ཚོས། སྤྱིར་བཏང་བྱས་ན་ང་ཚོ་ད་རིང་བསྲེལ་ཟེར་ཡ་འདི་ད་སྟོན་པ་བཅོམ་ལྡན་འདས་ཡིན་ན་རེད། དེ་ནང་བཞིན་གྱི་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ད་མང་པོ་ཡོང་གི་ཡོད་རེད། ཁོ་རང་ཚོས་ཀྱི་ད་དགོངས་པ་མྱ་ངན་ལས་འདས་ཚར་བའི་གཞུག་གུ་དེ་ཡ་ཨ་ནི་སྐུ་གདུང་ཞུགས་འབུལ་བྱས་ཚར་བའི་གཞུག་གུ་དེ་ད་ལྷག་བསྡད་ཡ་གི་སྐུ་རུས་འདི་གས་དེ་ལ་ད་རིང་བསྲེལ་ཐ་སྙད་བཏགས་ཡ་གཅིག་ཡོང་གི་ཡོད་རེད། ད་ཡང་དེ་ནས་ཁ་ཤས་ལ་ནི་ཡང་འཕེལ་གདུང་ཟེར་ཡ་ཅིག་ཡོང་གི་ཡོད་རེད། འཕེལ་གདུང་ཟེར་ཡ་འདི་ད་ཅིག་ཡང་བླ་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་འདི་འདྲ་ཡིན་ན་གསོན་པོ་ལ་འཕེལ་གདུང་འདི་འདྲ་བབས་ཡ་འདི་འདྲ་ཡོང་གི་ཡོད་ས་རེད། ད་དེ་ནས་ཡང་ད་སྐྱེས་བུ་དམ་པ་ཁ་ཤས་ཀྱིས་ཅིག་ཕ་གི་སྐུ་རུས་དེ་ཚོ་ལ་ཡང་འཕེལ་གདུང་ཡ་བསྐྲུན་ཡ་དེ་འདྲས་ཀྱི་རྣམ་གཞག་ཅིག་ཡོང་གི་ཡོད་ས་རེད། བྱས་ཙང་ད་རིང་བསྲེལ་ཟེར་ཡ་དེ་སྤྱི་བཏང་གི་ད་དེ་ག་རེ་ཟེར་དགོས་རེད། འཕེལ་གདུང་དང་སྐུ་རུས་དང་དེ་ཚོ་གི་ད་ཐུན་མོང་གི་ད་དེ་ཅིག་ཕ་གི་ཐ་སྙད་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་དྲན་གྱི་འདུག་རྩ་བའི་ད་རིང་བསྲེལ་དང་དེ་ཚོའི་སྐོར་ལ་ཡ་རྩ་བའི་ཡང་གཞུང་ཆེན་པོའི་ནང་ལོགས་ལ་ཐ་སྙད་ཐོན་གྱི་ཡོད་རེད། མངོན་པ་མཛོད་ཀྱི་ནང་བྱས་པ་ཡིན་ན་མངོན་པ་མཛོད་ཀྱི་གཞུག་གུ་དེ་འདུག་བ་ཅིག་ལ། སྐུ་གདུང་རིང་བསྲེལ་རྡོ་རྗེ་རྩེར། བསགས་པ་གང་ཡིན་དེས་ངེས་སོ་ཟེར་ཡ་ཅིག་བྱས་ཙང་དེ་འདྲ་མངོན་པར་རྫོགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཨ་ནི་སྐུ་གདུང་དང་རིང་བསྲེལ་དེ་འདྲས་ཀྱི་རྣམ་གཞག་ཡོད་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ་ལ་འདི་ཡང་རིང་བསྲེལ་དང་སྐུ་གདུང་གི་རྣམ་གཞག་དེ་ཅིག་གཞུང་ཆེན་པོ་ན་མེད་པའི་ཡང་ག་རེ་ཟེར་དགོས་རེད། ཁུངས་ལུང་རྒྱུ་མཚན་གང་ཡང་མེད་པའི་དེ་འདྲའི་གི་སྐད་ཆ་ཅིག་མ་རེད། ཁུངས་ལུང་རྒྱུ་མཚན་ཡོད་བསྡད་པའི་སྐད་ཆ་ཚད་ལྡན་ཅིག་རེད། ད་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་ཨ་ནི་གཅིག་ཕ་གི་དབུ་སྐྲ་གི་རིང་བསྲེལ་ཟེར་ཡ་བཟོ་འདྲ་པོ་དེ་འདྲ་དང་ཨ་ནི་སྐུ་རུས་ཀྱི་རིང་བསྲེལ་ཟེར་ཡ་བཟོ་འདྲ་པོ་དེ་འདྲ་དང་ད་དེ་འདྲའི་གི་རིགས་ཨ་ནི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ས་རེད། དེ་འདྲའི་རིགས་ང་ཚོའི་ད་ལྟ་གནས་ཚུལ་གཅིག་ཡོང་བསྡད་ཀྱི་འདུག་ད་འདི་ལ་རིང་བསྲེལ་འདི་གས་འདི་ལ་ཨ་ནི་གཅིག་ཕ་གི་ཕེབས་ཡ་འདི་གས་འདི་མང་ཆེ་ཡ་འདི་ད་རིང་བསྲེལ་གྱི་བརྒྱུད་ནས་ཨ་ནི་སྐྱེ་བོ་དད་ཅན་དེ་ཚོ་ལ་ཡ་ཨ་ནི་གཅིག་ཕ་གི་བསོད་ནམས་ཀྱི་གསོག་ཡ་གི་གོ་སྐབས་བསྐྲུན་ཡ་དང་ཨ་ནི་དེ་དག་གི་བརྒྱུད་ནས་ཡ་གཅིག་ཆོས་མཐུན་གྱི་བསམ་པ་གོང་འཕེལ་དུ་འགྲོ་ཡ། བསམ་པ་མ་སྐྱེས་པ་སྐྱེ་བར་བྱེད་ཡ། ཨོ་དེ་འདྲའི་གི་ཡ་ཆ་རྐྱེན་ལ་འགྲོ་ཡ་གི་ཆེད་དུ་རིང་བསྲེལ་འདི་གས་དེ་གཅིག་ཕ་གི་ཕེབས་ཡ་དང་ད་ག་ནང་བཞིན་གཅིག་བཞུགས་ཡ་དང་འདི་གས་དེ་ཡོང་གི་ཡོད་རེད། དཔེར་ན་ད་སྟོན་པ་བཅོམ་ལྡན་འདས་ཟེར་དུས་ཙམ་པ་ད་དེ་ང་ཚོའི་གི་བསམ་ཡུལ་ལས་འདས་པའི་སྐྱེས་བུ་དམ་པ་ཆེས་སྙན་གྲགས་ཅན་དེ་འདྲས་ཅིག་བྱུང་ཡོད་རེད། དེ་ཡིན་ནའི་དེ་ཡང་ད་གཅིག་ཕ་གི་ད་ལྟའི་ཆ་ལ་མེད་པ་བྱས་གཅིག་འཇིག་རྟེན་འདི་ན་མ་བཞུགས་པ་བྱས། ག་རེ་ཟེར་དགོས་རེད། འདུ་བྱེད་མི་རྟག་པ་བདག་ཉིད་དུ་ཕ་གི་ཅིག་ཕེབས་ནས་ཨ་ནི་མ་བཞུགས་པ་ཅིག་ད་དེ་གི་རིང་བསྲེལ་ད་དེ་འདྲའི་འདྲ་པོ་ཅིག་མཇལ་ཡ་མ་གཏོགས་ཅིག་ལྷག་གི་ཡོད་མ་རེད་པ། ཨོ་དེ་འདྲའི་གི་གནད་དོན་དང་འབྲེལ་བའི་སྒོ་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཨ་ནི་རང་ཉིད་ཀྱི་མི་ཚེ་ཡང་ཨ་ནི་མི་རྟག་པ་འདུ་བྱེད་སོ་ནས་མི་གནས་པའི་རང་བཞིན་ཡིན་པ་ཤེས། ཤེས་ནས་ཨ་ནི་གཅིག་པུ་གི་དེའི་བརྒྱུད་ནས་ཨ་ནི་ད་ཆོས་ལ་ཡིད་ཆེས་དང་ཨ་ནི་གཅིག་ཆོས་བྱེད་ཡ་གི་འདུན་པ་ཨ་ནི་ཀུན་སློང་དེ་གས་དེ་ཡ་གོང་ནས་གོང་དུ་སྤེལ་ཡ་གི་ཐབས་ལམ་གཅིག་འདུག་སེ་ནི་ཡོང་གི་ཡོད་རེད། བྱས་ཙང་ཨ་ནི་དེ་གས་དེ་མཇལ་བ་ཙམ་གྱིས་ཡང་གཅིག་སྟོན་པ་བཅོམ་ལྡན་འདས་ལ་ག་རེ་ཟེར་དགོས་རེད། ལྡོག་ཏུ་མེད་པའི་དད་པ་དྲག་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་དད་པས་ཀུན་ནས་བསླངས་ནས་རིང་བསྲེལ་དེ་མཇལ་བ་ཡིན་ན་ཡང་དེ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་གཅིག་རིང་བསྲེལ་བཞུགས་པ་དེས་རྐྱེན་བྱས་ནས་ཨ་ནི་དད་ཅན་སྐྱེས་བུའི་རྒྱུད་ལ་ཡ་ཨ་ནི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསྐྲུན་ཡག་དང་ཨ་ནི་དེའི་བརྒྱུད་ནས་ཡ་གཅིག་མི་རྟག་པ་དང་ བདག་མེད་པ་དང་དེ་ཚོ་གི་ཡ་ཨ་ནི་འདུ་ཤེས་སྐྱེས་ནས་དེའི་བརྒྱུད་ནས་ཡང་ཆོས་བྱེད་ཡ་ལ་ཡ་འདུན་པ་གོང་ནས་གོང་དུ་འཕེལ་ཡ་དང་ཀུན་སློང་ཤུགས་དྲག་སྐྱེ་ཡ། འོ་དེ་འདྲས་ཀྱི་ད་གཅིག་ཕ་གི་ཕན་ཐོགས་རྣམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཙམ་མ་ཚད་པའི་ད་སྤྱི་བཏང་གི་ཆ་ནས་བྱས་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ལ་སོགས་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཀྱི་རིང་བསྲེལ་དེ་ས་གནས་ས་ཕྱོགས་བྱེ་བྲག་པ་ཅིག་ལ་བཞུགས་པ་ཡིན་ན། ཨ་ནི་ས་ཕྱོགས་དེའི་ནང་ལོགས་ལ་ཡ་མེ་དང་ཆུ་ལ་སོགས་པའི་དེ་འདྲས་ཀྱི་འཇིགས་པ་མི་ཡོང་ཡ་ལ་ཡ་ཨ་ནི་ཕན་གྱི་ཡོད་རེད། ད་ལོ་རྒྱུས་ནང་དེ་འདྲས་བཤད་སྲོལ་ཡོད་རེད། ད་སྤྱི་བཏང་གི་ད་རིང་བསྲེལ་ཟེར་ཡ་དེ་ཅིག་རོབ་བསྡུས་ཅིག་ངོ་སྤྲོད་ཞུ་ཡ་དང་། ཨ་ནི་དེ་ནས་རིང་བསྲེལ་ཅིག་ཡོད་པ་ལ་བརྟེན་ནས་ཁེ་ཕན་ག་རེ་ཡོང་གི་ཡོད། རིང་བསྲེལ་མཇལ་བ་ལ་བརྟེན་ནས་ཁེ་ཕན་ག་རེ་ཡོང་གི་ཡོད་པ་དང་། ཨ་ནི་ཅིག་རིང་བསྲེལ་ཁོ་རང་ཡོད་པ་ལ་བརྟེན་ནས་ཨ་ནི་ཅིག་ཕན་ཐོགས་ག་རེ་ཡོང་གི་ཡོད་པ་དེ་གས་དེ་རོབ་ཙམ་ཅིག་དེ་འདྲས་རེད། ཨ་ནི་འདི་དང་སྦྲགས་བྱས་རིན་པོ་ཆེ་ད་ལྟ་ང་ཚོའི་གི་རྒྱལ་ས་ལྡི་ལིའི་ནང་ལ་ཡོད་པའི་རྒྱལ་ཡོངས་འགྲེམས་སྟོན་ཁང་ནང་ལ་ད་ལྟ་རིང་བསྲེལ་དེ་འདྲས་མཇལ་རྒྱུ་འདུག་རིང་བསྲེལ་དེ་ཚོ་ག་བ་ནས་དེ་འདྲས་ཞུ་རྒྱུ་ཡིན་ན། འདིའི་སྐོར་ལ་ལོ་རྒྱུས་ཏོག་ཙམ་གསུང་རོགས་ཞེས་འདི་ཞུ་ཡ་ཡིན། ད་རྒྱལ་ས་ལྡི་ལིའི་གི་ད་ལྟ་རྒྱ་གར་གྱི་རྒྱལ་ཡོངས་འགྲེམས་སྟོན་ཁང་ནང་བཞུགས་བསྡད་པའི་རིང་བསྲེལ་དེ་གས་དེ་ལོ་རྒྱུས་ཡིག་ཆ་ཚད་ལྡན་ཡོད་པའི་སྒོ་ནས་ཨ་ནི་གཅིག་ཕ་གི་ར་འཕྲོད་ག་རེ་ཟེར་དགོས་རེད། འཕེར་བ་ཅིག་དཔང་རྟགས་ཡོད་པའི་སྒོ་ནས་འགྲེལ་བཤད་རྒྱབ་ཡ་ལ་བྱས་པ་ཡིན་ན། ད་ང་ཚོའི་ལོ་རྒྱུས་ལ་བྱས་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡི་སྐུ་རུས་ཕུང་པོ་ཨ་ནི་ག་རེ་ཟེར་དགོས་རེད། བཞུགས་སྦྱངས་བྱས་ཚར་བའི་གཞུག་གུ་དེ་ད་ལྷག་ཡ་དེ་ཨ་ནི་སྐུ་རུས་དེ་གས་དེ་རེད། སྐུ་རུས་དེ་གས་དེ་ཨ་ནི་ཆ་བརྒྱད་ལ་ཡ་དུམ་བུ་བརྒྱད་ལ་བཏང་ནས་ཨ་ནི་སྐབས་དེ་དུས་ཀྱི་ད་ཅིག་རྒྱལ་པོ་ཟེར་ན་མི་འདུག་སྐབས་དེ་དུས་ཀྱི་ད་མིའི་སྤྱི་ཚོགས། སྟོན་པ་བཅོམ་ལྡན་འདས་ལ་ཡ་ཨ་ནི་ཐལ་འགྱུར་ཞུ་མཁན་གྱི་སྤྱི་ཚོགས་དང་། སྟོབས་ལྡན་དེ་ཚོ་གིས་ང་ཚོའི་དགོས་ཡོད་ཁོ་ཚོའི་དགོས་ཡོད་ཟེར་དུས་ཨ་ནི་སྐུ་གདུང་ཆ་བརྒྱད་བྱས་ནས་ཨ་ནི་བགོ་བཤའ་བརྒྱབ་ནས་འདུག་སེ་བྱས་ནས་བཀྲམ་པའི་ལོ་རྒྱུས་ཅིག་ད་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཆ་བརྒྱད་ནང་ལོགས་ལ་ཡ་ཨ་ནི་ཆ་གཅིག་དེ་སེར་སྐྱའི་གྲོང་། ད་ཤཱཀྱའི་གི་སྟོན་པ་བཅོམ་ལྡན་འདས་ཨ་ནི་ཤཱཀྱའི་གི་གདུང་རྒྱུད་ནས་ཕེབས་བསྡད་པ་ཅིག་རེད། ཨ་ནི་ཤཱཀྱའི་གི་མི་རིགས་ཤཱཀྱའི་གདུང་རྒྱུད་ནས་ཕེབས་བསྡད་པ་ཡིན་དུས་ཨ་ནི་ཤཱཀྱའི་གི་མི་དེ་ཚོ་ཨ་ནི་ཅིག་ཤཱཀྱའི་གྲོང་དང་ཤཱཀྱའི་རྒྱལ་ཁབ་ཤཱཀྱའི་མི་དེ་གས་དེ་གང་སྟོན་པ་བཅོམ་ལྡན་འདས་ལ་ཞེ་དྲག་གི་དད་གུས་ཡོད་པ་དང་ཅིག་ག་རེ་ཟེར་དགོས་ཐུགས་བརྩེ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཁོ་རང་ཚོ་གིས་ཅིག་ཕ་གིར་རེ་སྐུལ་ཞུས་པ་ན་ནི་ཁོ་རང་ཚོ་ལ་ཆ་ཤས་ཅིག་ཐོབ་ཡོད་རེད། དེའི་ཆ་ཤས་དེ་ཐོབ་པ་དེ་ཨ་ནི་ཅིག་སུ་ལ་ཆ་ཤས་རེ་རེ་ཐོབ་པ་ཡིན་ན་ཁོང་སོ་སོར་ཕར་ལུང་པ་སོ་སོ་ལ་འཁྱེར་ནས་དེ་ཡ་མཆོད་རྟེན་གྱི་གཟུངས་ཀྱི་སྙིང་པོ་ལ་ཡ་བཞུགས་སུ་གསོལ་ནས་ཨ་ནི་དེ་ཡ་མཐའ་ལ་ཡ་མཆོད་རྟེན་བརྒྱབ་པའི་ད་ལོ་རྒྱུས་དེ་འདྲའི་ཡོང་གི་ཡོད་རེད། ད་དེའི་ལོ་རྒྱུས་དེ་ནི་ཤཱཀྱའི་གི་སེར་སྐྱའི་གི་གྲོང་དེ་ཀ་པི་ལ་ཝ་སྟུ་ཟེར་ཡ་ས་ཆ་དེ་ཨ་ནི་ད་ལྟ་རྒྱ་གར་གྱི་ས་མཚམས་ནང་ལོགས་ལ་ད་སྔོན་མ་རྒྱ་གར་གྱི་རིག་གནས་ཤུལ་རྫས་སྔོག་བཤེར་བྱས་པའི་སྐབས་ལ་ཡ་དེ་ཨ་ནི་གྲོང་གི་ཤུལ་ཐོན་པ་རེད། ད་གྲོང་གི་ཤུལ་དེ་ལོ་རྒྱུས་དང་དེ་ཚོ་ལ་མར་བལྟས་ནས་སེར་སྐྱའི་གྲོང་ཡིན་པ་ཅིག་ངོས་ལེན་བྱས་ཡོད་རེད། དེ་སེར་སྐྱའི་གྲོང་དེའི་ནང་ལོགས་ལ་ཨ་ནི་ཅིག་ཕ་གི་ཤུལ་རྫས་ནང་ལོགས་ལ་ཡ་མཆོད་རྟེན་གྱི་ཨ་ནི་བུམ་པའི་གཟུགས་ལྟ་བུ་ཅིག་གི་ནང་ལོགས་ལ་ད་དེ་འདྲ་དེ་ཨ་ནི་ཁོ་རང་ཚོ་ཐ་སྙད་ལ་ཡང་ཀ་པི་ལ་ཝ་སྟུ་རེ་ལིག་ཟེར་གྱི་ཡོད་རེད། ཀ་པི་ལ་ཝ་སྟུ་ཟེར་དུས་ཙམ་པ་ལ་སེར་སྐྱའི་གྲོང་བྱས། དེ་ནས་ཐོན་པའི་ད་རིང་བསྲེལ་འོ་འདུག་སེ་ཐ་སྙད་བཏང་གི་ཡོད་རེད། ཀ་པི་ལ་ཝ་སྟུ་རེ་ལིག་དེ་ན་ཨ་ནི་ཅིག་ཕ་གི་རྡོ་གི་ཨ་ནི་བུམ་པ་ཅིག་ནང་ལོགས་ལ་ཡ་དེ་ཨ་ནི་ཕྱི་ལོགས་ལ་རྒྱལ་པོ་ཨ་ཤོ་ཀའི་དུས་རབས་ཀྱི་ཡི་གེ་ད་ལྟ་ཚངས་པའི་ཡི་གེ་ཟེར་གྱི་འདུག་བྷྲ་མི་ཟེར་ཡ་དེ། ཚངས་པའི་ཡི་གེའི་ཐོག་ལ་ཡ་ཨ་ནི་པཱ་ལིའི་སྐད་ཀྱི་ཐོག་ལ་ཨ་ནི་རྡོ་བརྐོས་བརྐོས་བཞག་པའི་ཨ་ནི་ཡི་གེ་དེ་འདྲའི་མིང་བྱང་ཡོད་དེ་གའི་དེ་འདྲའི་ཅིག་ཨ་ནི་དེ་རག་ནས་ཨ་ནི་དེའི་ནང་ལོགས་ཁ་སྔོག་ཡོང་དུས་ཙམ་པ་ལ་ཨ་ནི་སྐུ་རུས་འོ་དེ་གས་དེ་རག་པ་རེད། བྱས་ཙང་ད་འདི་མིང་བྱང་འདི་ན་གསལ་པོ་ཡོད་རེད། ད་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་རིང་བསྲེལ་རེད་ཟེར་ཡ་ཅིག་བྱས་ཙང་འདི་ད་རིག་གནས་ཤུལ་རྫས་ཁོ་རང་མིང་བྱང་འཁོད་པའི་ཨ་ནི་རིག་གནས་ཤུལ་རྫས་ཚད་ལྡན་ཅིག་གི་ནང་ལོགས་ལ་ཡ་འདུག་ཟེར་ནས་རྙེད་བསྡད་པའི་ད་ཨ་ནི་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཅིག་ཁུངས་ལྡན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཨ་ནི་ཀ་པི་ལ་ཝ་སྟུ་ནས་ཚུར་གདན་འདྲེན་ཞུས་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་བསྡད་པའི་རྒྱལ་ཡོངས་འགྲེམས་སྟོན་ཁང་དེ་ན་ཡོད་རེད། ད་འདི་ད་རིང་བསྲེལ་མང་པོ་ཞེ་པོ་ཅིག་རྒྱ་གར་རང་བཙན་ཐོབ་ཚར་ཚར་སྒང་ལ་ད་རྒྱ་གར་གྱི་སྲིད་བློན་ནེ་རུ་ཡིན་པའི་སྐབས་ལ་ཡ་ཨ་ནི་སྐབས་དེ་དུས་ད་རྒྱ་གར་གྱི་རིག་གནས་ཤུལ་རྫས་སྔོག་བཤེར་བྱེད་ཡ་གི་ལས་འགུལ་ཤུགས་ཆེན་པོ་ཡོད་པའི་ཆ་ཤས་ཁོངས་གཏོགས་ལ་ཡ་ཨ་ནི་རིང་བསྲེལ་ས་ཆ་ ས་ཁུལ་ག་པ་ག་ས་ནས་རིང་བསྲེལ་མང་པོ་ཅིག་རྙེད་སོན་བྱུང་ཤག་རྙེད་སོན་བྱུང་བ་ནང་ལོགས་ནས་གང་ལ་གང་འཚམ་ཅིག་ད་སྐབས་དེ་དུས་རྒྱལ་ཁབ་རྒྱལ་ཁབ་ཀྱི་བར་ལ་ཡ་ཨ་ནི་མཐུན་སྒྲིལ་དམ་ཟབ་གོང་འཕེལ་བྱེད་ཡ་གི་ཆ་ཤས་ལ་བྱས་ནས་ཨ་ནི་རྒྱལ་ཁབ་གཞན་དག་མང་པོ་ཅིག་ནང་པའི་རྒྱལ་ཁབ་མང་པོ་ཅིག་ལ་ཡ་སྲིད་བློན་ནེ་རུ་གིས་ཕྱག་རྟགས་ཕུལ་ཡ་ད་དེ་འདྲས་བྱས་ནས་དེ་འདྲས་འགྲོ་བཞག་པ་ཅིག་གནས་ཚུལ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་གང་ཅི་ད་ད་ལྟ་ཀ་པིལ་ཝ་སྟུ་རེ་ལིག་དེ་གས་དེ་རྒྱལ་ཡོངས་འགྲེམས་སྟོན་ཁང་ལ་ཡོད་བསྡད་པ་དེ་རེད། ད་དེ་སྤྱིར་བཏང་འཛམ་བུ་གླིང་འདིའི་ཐོག་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་རེད་ཟེར་ཡ་ཅིག་གི་ཐ་སྙད་བཏགས་བསྡད་པ་དེ་འདྲས་གང་ལ་གང་འཚམ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་ཀྱི་ཕྱག་གདུབ་ཀྱི་ཨ་ནི་སྐུ་རུས་རེད་ཟེར་ཡ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་སིང་ག་པུར་ལ་ཡ་བཅོམ་ལྡན་འདས་ཀྱི་ཚེམས་རེད་ཟེར་ཡ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཤྲི་ལང་ཀ་ལ་ཡ་བཅོམ་ལྡན་འདས་ཀྱི་ཚེམས་རེད་ཟེར་ཡ་ཅིག་ཨ་ནི་དེ་འདྲས་ཅིག་ཡོད་རེད། ད་ག་ནང་བཞིན་རྒྱ་ནག་རང་གི་ནང་ལོགས་ལ་ཡང་བཅོམ་ལྡན་འདས་ཀྱི་ཚེམས་རེད་ཟེར་ཡ་ཅིག་དེ་འདྲས་ཅིག་གི་ཐ་སྙད་ཐོབ་བསྡད་པ་ཅིག་ཡོང་གི་ཡོད་འདྲ། བྱས་ཙང་ད་འདི་ཡིན་དུས་ཙམ་པ་ལ་བཅོམ་ལྡན་འདས་ཀྱི་རིང་བསྲེལ་རེད་ཟེར་ཡ་དང་ཚེམས་རེད་ཟེར་ཡ་དེ་འདྲའི་རིགས་དེ་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། ད་ཡིན་ན་ཡང་དེ་གས་དེ་བཅོམ་ལྡན་འདས་ཀྱི་ཚེམས་རེད་ཟེར་ཡ་དང་རིང་བསྲེལ་རེད་ཟེར་བ་ཙམ་ཅིག་མ་ཡིན་པ་བྱས། དེ་ལ་ཡ་རྒྱབ་ལྗོངས་ཀྱི་ཚེམས་དང་ཨ་ནི་རིང་བསྲེལ་དེ་གས་དེ་ག་ནས་རག་པ་ཡིན་ན། རྙེད་སོན་བྱུང་བ་ཡིན་ན་རྙེད་སོན་བྱུང་ལུགས་བྱུང་སྟངས་དེ་འདྲས་ཅིག་རེད། དུས་རབས་དེ་འདྲས་ཅིག་ལ་བྱུང་བ་རེད། ཨ་ནི་རྙེད་སོན་བྱུང་བའི་སྐབས་ལ་ཡ་དེ་བཅོམ་ལྡན་འདས་ཀྱི་ཅིག་རིང་བསྲེལ་ཚད་ལྡན་ཡིན་པའི་གི་དཔང་རྟགས་དེ་འདྲས་ཅིག་བྱུང་བ་རེད་ཟེར། ད་དེ་འདྲའི་ཡོད་དེ་ངས་འདི་ཡང་ཏོག་ཙམ་དཀོན་པོ་འདྲ་པོ་ཅིག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཅིག་ཁོར་ཡུག་དེ་ཚོའི་གི་ནང་བལྟས་པ་ཡིན་ན་ད་ད་ལྟ་འདི་ལྡི་ལི་ལ་ཡོད་བསྡད་པའི་རྒྱལ་ཡོངས་འགྲེམས་སྟོན་ཁང་ནང་ཡོད་བསྡད་པའི་ད་བཅོམ་ལྡན་འདས་ཀྱི་རིང་བསྲེལ་འདི་ད་རིང་བསྲེལ་ཚད་ལྡན་ཡིན་པ་ལ་ཡ་ཅིག་ག་རེ་ཟེར་དགོས་དོགས་པ་རྣམ་རྟོག་བྱེད་དགོས་ཡ་རྩ་བ་ཉིད་ནས་མེད་པའི་གནད་དོན་དེ་འདྲ་ཅིག་གསལ་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི། ད་རིང་བསྲེལ་རྩ་ཆེན་པོ་ཞེ་པོ་དེ་འདྲ་ཅིག་རྒྱ་གར་རྒྱལ་ས་ལྡི་ལི་ནང་ལ་ཡོད་རེད་དེ། ཡིན་པ་ཡིན་ན་ནང་པ་ཚོའི་ངོས་ནས་དེ་ལ་དོ་སྣང་ཞུ་ར་ཡང་ཅིག་མེད་ན་ཧ་གོ་གི་ཡོད་མ་རེད་པ། ཁ་ཤས་བརྗེད་ངས་དཔེ་ཉུང་ཉུང་ཡོང་གི་འདུག་དེ་རིམ་གྱིས་རྐྱེན་འདྲ་དེ་ག་རེ་ཟེར་གྱི་འདུག་རྩ་བའི་ད་སྒྲོམ་གཞི་གཅིག་ནི་ག་རེ་རེད་ཟེར་ན། ང་རང་ཚོ་མཐའ་མཚམས་ཀྱི་ད་ང་རང་ཚོ་ནང་པ་ཡིན་ན་རེད། དེ་གས་མང་ཆེ་བ་དེ་གས་དེ་ཨ་ནི་འགྲེམས་སྟོན་ཁང་ལ་ཕེབས་ཡག་གི་ཅིག་ཕ་གི་ག་རེ་ཟེར་དགོས་རེད། གོམས་གཤིས་འདི་དཀོན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་འདྲའི་གནད་དོན་འདི་གཅིག་རེད། གཉིས་པ་འདི་ད་ཅིག་ང་ཚོ་ནང་པའི་དད་ཅན་པ་དེ་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་འདི་གས་འདི་སྤྱི་ཡོངས་ཀྱི་གོམས་གཤིས་ནང་ག་རེ་ཡོད་བྱས་པ་ཡིན་ན། ཨ་ནི་དགོན་པ་མཇལ་ག་འགྲོ་ཡ་དང་། མཆོད་རྟེན་མཇལ་ག་འགྲོ་ཡ་དང་། བླ་མ་མཇལ་ག་འགྲོ་ཡ་དེ་འདྲའི་གི་ད་གོམས་གཤིས་ནང་ཡོད་པ་རེད། བྱས་ཙང་ད་དེ་འདྲའི་གི་གོམས་གཤིས་ཅིག་གི་འོག་ལ་ཡ་ཅིག་འགྲེམས་སྟོན་ཁང་ཅིག་ནང་ལོགས་ལ་ཨ་ནི་དེ་འདྲའི་ཅིག་གི་རིན་ཐང་ཅན་གྱི་རིང་བསྲེལ་མཇལ་རྒྱུ་ཡོད་པའི་གི་ད་ཅིག་དེ་འདྲའི་གི་གནས་ཚུལ་འདི་ཨ་ནི་ཁོ་རང་ཚོ་ལ་ཡ་ཁྱབ་སྤེལ་ཇི་མ་ཇི་བཞིན་ཞིག་འགྲོ་ཐུབ་ཀྱི་ཡོད་མ་རེད་ལ། གལ་ཏེ་ཐོས་པ་ཡིན་ན་ཡང་དེ་གཅིག་ཕ་གི་ཡང་ཁོ་རང་ཅིག་གི་དད་པ་དང་འབྲེལ་བའི་སྒོ་ནས་ཨ་ནི་མཇལ་ཁ་འགྲོ་ས་གི་ང་ཚོའི་དངོས་པོའི་གི་ཁོངས་གཏོགས་ནང་ལོགས་ལ་ཡ་བཅས་ཚུད་ཁག་པོ་བྱས་ནས་དེ་འདྲའི་གི་རྐྱེན་བྱས་ནས་རྐྱེན་རྣམ་པ་སྣ་ཚོགས་ཅིག་གི་ཐོག་ནས་ང་དེ་འདྲའི་ཅིག་ཡོང་གི་ཡོད་ས་རེད་བསམ་དྲན་གྱི་ཡོད། ད་དེ་འདྲའི་ལྷན་རྒྱས་ཚོ་ད་ལྟ་འདི་ནོར་ཝེ་རླུང་འཕྲིན་གྱི་ཐོག་ནས་ད་ལྟ་འདི་ལས་རིམ་ཅིག་སྤེལ་ནས་ཨ་ནི་ཅིག་མི་མང་ལ་ཡ་མཁྱེན་རྟོགས་གོང་འཕེལ་དུ་བཏང་ཡ་དང་ཨ་ནི་ཅིག་མཁྱེན་རྒྱ་ཅིག་ཕ་གི་སྐྱེད་ཡ་དེ་འདྲའི་གི་ཐབས་ལམ་གནང་ནས་དེ་གནང་བ་འདི་རྐྱེན་བྱས་ནས་རིམ་པས་ཀྱི་མ་འོངས་པ་ལ་ཡ་ཨ་ནི་ང་རང་ཚོ་ད་བྱང་རྒྱུད་ནང་པ་ཟེར་ན་མི་འདུག་བོད་བརྒྱུད་ནང་པ་ཟེར་ན་མི་འདུག་བཅོམ་ལྡན་འདས་ལ་ཡ་ལྡོག་ཏུ་མེད་པའི་དད་པ་དང་ཡིད་ཆེས་ཡོད་དེ་ངས་མང་པོ་ཞེ་པོ་ཅིག་ལྡི་ལི་རྒྱལ་ས་ལ་ཡ་སོ་སོའི་ཚོང་དང་ཨ་ནི་ཤེས་ཡོན་དང་ཚོགས་འདུ་དང་ད་ག་ནང་བཞིན་གྱི་རྒྱུ་རྐྱེན་རྣམ་པ་སྣ་ཚོགས་ཅིག་གིས་ཕེབས་དགོས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཕེབས་འདི་ཕེབས་དགོས་ཀྱི་ཡོད་རེད། དེ་ཕེབས་པའི་ཞོར་དེ་ཅིག་ཆུ་ཚོད་ཁ་ཤས་ཤིག་དུས་ཚོད་བཏོན་ནས་ཨ་ནི་ང་ཚོའི་རྒྱལ་ཡོངས་འགྲེམས་སྟོན་ཁང་ལ་ཕེབས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་མཇལ། ཨ་ནི་དེའི་སྐུ་མདུན་ལ་ཡ་གསོལ་བ་སྨོན་ལམ་བཏབ། ཨ་ནི་ཅིག་ཕ་གིར་དེ་འདྲས་བྱས་པ་ཡིན་ན་ཏན་ཏན་ཁོ་རང་ཚོ་མི་ཚེ་དོན་དང་ལྡན་པ་ཡོང་ཡ་དང་ཨ་ནི་ཅིག་གི་དེ་འདྲས་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་དེ་ལྷན་རྒྱས་ཚོ་དེ་འདྲས་ཅིག་ཕ་གིར་དགོངས་པ་བཞེས་ནས་ལས་འགུལ་འདི་འདྲས་ཅིག་སྤེལ་བ་དེ་ངས་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་དེ་ནས་འདི་ཞིམ་ཆེ་འདི་བཀའ་འདྲི་ཞུ་དགོས་དྲན་སོང་། ཉེ་ཆར་ཕྱི་ཟླ་4པའི་ནང་ལ་ཤྲི་ལང་ཀ་ཁུལ་ནས་ད་ལྟ་ཡང་སྐྱབས་མགོན་རིན་པོ་ཆེ་ལ་རིང་བསྲེལ་ཅིག་ཡང་ཕུལ་གནང་སོང་བ་འདི་ཡང་ག་རེ་འདྲ་ཅིག་ན་འདི། དེ་ད་ལྟ་ཤྲི་ལང་ཀ་ནས་ད་ལྟ་ ཁོ་རང་ཚོ་རིང་བསྲེལ་གྱི་གདན་འདྲེན་ཞུས་ནས་ཡ་གི་༸གོང་ས་ཆེན་པོ་མཆོག་ལ་ཡ་གཅིག་ཕ་གི་ཕུལ་ཡ་དེ་ཡང་རིང་བསྲེལ་གཅིག་པ་རེད། ད་ལྟ་དེ་པི་པར་ཧ་ཝ། ད་ལྟ་དེ་ཀ་པིལ་ཝ་སྟུ་རིང་བསྲེལ་དེ་ཁོངས་གཏོགས་རེད། ད་འདི་གི་ལོ་རྒྱུས་འདི་ག་འདྲ་བྱས་པ་ཡིན་ན། ཀ་པིལ་ཝ་སྟུ་རིང་བསྲེལ་འདི་གཅིག་ཕ་གི་རིག་གནས་ཤུལ་རྫས་གྱང་རོ་དང་དེ་གའི་སྔོག་བཤེར་བྱས་པའི་སྐབས་ལ་ཀ་པིལ་ཝ་སྟུ་རིང་བསྲེལ་འདི་རྙེད་པ་རེད། འདི་རྙེད་སོན་བྱུང་བའི་སྐབས་ལ་ཡ་ཨ་ནི་དེ་ག་རེ་ཟེར་དགོས་རེད། ད་ལྟ་རྡོ་གི་བུམ་པའི་སྒང་ལ་ཨ་ནི་ཡི་གེ་བརྐོས་བརྒྱབ་བཞག་པ་དེ་གའི་དེ་ཀློག་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་སྐབས་དེ་དུས། ལྷོ་ཤར་ཨེ་ཤི་ཡའི་ཁུལ་ལ་ཡ་ཨ་ནི་ཅིག་དེ་འདྲའི་གི་མཁས་པ་ཅིག་མཛུབ་གུ་ཐོག་ལ་གྲངས་ཀ་བརྩི་ཡ་ཡོད་དེ་གི་ཁ་ཤས་ཅིག་མ་གཏོགས་ཡོད་ས་མ་རེད། བྱས་ཙང་དེའི་ཁོངས་གཏོགས་ཀྱི་མཁས་པ་གཅིག་ད་ཤྲི་ལང་ཀའི་གི་དགེ་སློང་གཅིག་བྱས། ཨ་ནི་ཁོང་ལ་ཡ་ཨ་ནི་དེའི་རྡོ་ཡི་སྒང་ལ་ཡ་ཨ་ནི་ཕ་གི་ཅིག་ཡིག་བྱང་བཀོད་བཞག་པ་དེ་གའི་དེ་ཀློག་རོགས་བྱེད་ཡ་དང་དེ་གའི་དེ་གི་འགྲེལ་བཤད་རྒྱབ་ཡ་དང་དེ་འདྲའི་གི་ཨ་ནི་ལས་འགན་ཁོ་རང་ལ་ཅིག་ཕ་གི་ཕུལ་ཡོད་ས་རེད། དེ་ཕུལ་བའི་སྐབས་ལ་ད་ཨ་ནི་ཁྱེད་རང་ལ་ཡ་དེ་ཕུལ་བའི་གི་ཨ་ནི་ཅིག་ཕ་གི་ལས་འགན་འདི་འགྲུབ་པའི་གི་ཨ་ནི་ཅིག་ཕ་གི་ག་རེ་ཟེར་ད་ཞབས་ལ་ཚོད་ནི་མི་འདུག་ཨ་ནི་དེ་འདྲའི་ཅིག་ག་རེ་ཕུལ་དགོས་འདུག་ཟེར་ན་ང་ཚོས་བྱས་ནས་ཕུལ་གི་ཡིན། སྐབས་དེ་དུས་ཀྱི་ད་རྒྱ་གར་གྱི་དེ་རིག་གནས་ཤུལ་རྫས་བདག་སྐྱོང་བྱེད་མཁན་གྱི་འགན་འཛིན་གཙོ་བོ་དེ་གི་དེ་ཞུ་དུས་ཙམ་པ་ཁོ་རང་གི་ད་ཁོ་རང་དགེ་སློང་བྱས་ནང་པ་ཡིན་པ་ཡིན་ཙང་གཞན་དག་ང་ལ་དངུལ་དང་དེ་འདྲའི་ཁེ་གི་དགོས་ཡ་མེད། ཨ་ནི་དེ་རིང་བསྲེལ་དེ་ནི་ཨ་ནི་ཅིག་ཆ་ཤས་ཕྲན་བུ་ཅིག་ང་སྐྱབས་འཇུག་གནང་རོགས་བྱེད་ཞུས་ནི་ཨ་ནི་དེ་ལ་ཡ་རིང་བསྲེལ་དེ་གི་ཆ་ཤས་ཕྲན་བུ་ཅིག་འདུག་ཁོང་རང་ལ་གནང་། ཨ་ནི་དེའི་མཉམ་དུ་རྒྱ་གར་གཞུང་གི་སྐབས་དེ་དུས་ཀྱི་ད་ང་ཚོའི་ASI་ཟེར་བ་རེད། Archaeological Survey of India། དེའི་གི་ཡ་ཚད་ལྡན་གྱི་ཅིག་ཕ་གི་ཕྱག་འཁྱེར་ཡིག་ཆ་ཅིག་ཕུལ་ཡོད་ས་རེད། ང་ཚོ་དེ་ནས་པི་པར་ཧ་ཝ་ཀ་པིལ་ཝ་སྟུ་རེ་ལིག་གི་ཆ་ཤས་ཅིག་ཨ་ནི་ཁོ་རང་གི་ཞབས་ཕྱི་དེ་འདྲའི་གྲུབ་པ་ཡིན་ཙང་དེའི་གི་ཨ་ནི་ཅིག་ཕ་གི་ཕྱག་རྟགས་ཀྱི་ཚུལ་དུ་ཡ་ཨ་ནི་ཁོ་རང་ལ་ཡ་ལེགས་སྐྱེས་ཀྱི་ཚུལ་དུ་ང་ཚོ་འདུག་ཕུལ་བ་ཡིན་ཟེར་ཡ་ཅིག་བྱས་ཙང་འདི་རིང་བསྲེལ་འདི་རིང་བསྲེལ་ཚད་ལྡན་རེད། རིང་བསྲེལ་ཚད་ལྡན་ཡིན་པ་འདི་ཨ་ནི་འདི་ཤྲི་ལང་ཀ་ལ་ཡ་རིང་བསྲེལ་འདི་གའི་འདི་བཞུགས་ས་གི་དགོན་པ་འདི་ན་ང་འགྲོ་མྱོང་། དེ་ལ་ཡ་རིང་བསྲེལ་བཞུགས་ས་གི་མཆོད་རྟེན་དང་བཅས་པ་ཆ་ཚང་ཁུངས་ལྡན་ཡོད་རེད། བྱས་ཙང་འདི་ཁོ་རང་ཚོ་གི་རིང་བསྲེལ་འདི་ཡ་རྒྱ་གར་ལ་གདན་འདྲེན་ཞུས། རྒྱ་གར་ནས་༸གོང་ས་མཆོག་ལ་ཕུལ་ཡ་ལ་ཡ་ཨ་ནི་ཅིག་རིང་བསྲེལ་འདི་ཉར་བསྡད་མཁན་མི་ཁ་ཤས་ཅིག་གིས་ཐག་གཅོད་བྱེད་ཡ་ཡོད་མ་རེད། དེ་ཅིག་ཕ་གི་ཐག་གཅོད་བརྒྱུད་ལམ་ཅིག་རིམ་པ་ཁ་ཤས་ཅིག་བརྒྱུད་འགྲོ་དགོས་ཡ་ཅིག་འདུག་ཆགས་དུས་འདི་ཆ་ཚང་འདུག་བྱས་ནས་ཨ་ནི་༸གོང་ས་མཆོག་ལ་ཡ་ཕུལ་བ་རེད། དེ་ཅིག་ཞེ་དྲག་ཡག་པོ་རེད་བསམ་དྲན་གྱི་ཡོད། ཁོ་རང་ཚོས་༸གོང་ས་མཆོག་ལ་ཕུལ་ཡ་དེ་ཡང་ད་ལྟ་རིང་བསྲེལ་ཕུལ་མཁན་གྱི་ད་ལྟ་དེ་ལས་འགུལ་གནང་མཁན་གྱི་བླ་རྒན་གཙོ་བོ་རྒན་ལགས་ཅིག་ཡོད་རེད། ཁོང་གི་མཚན་ལ་ཡ་ཝ་སི་ཀ་ཌུ་ཝེ་མ་ཧཱ་ནཱ་ཡ་ཀ་ཞུ་གི་ཡོད་རེད། ཁོང་རང་ང་ཐེངས་མང་པོ་ཐུག་མྱོང་། ཨ་ནི་ཁོང་གིས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ནང་ཆོས་ཀྱི་མཚན་སྙན་གྲགས་གོང་དུ་སྤེལ་ཡས་ཀྱི་ཐོག་ལ་ཡ་ཨ་ནི་ཅིག་མཛད་རྗེས་ཕུལ་དུ་བྱུང་བ་ཡོད་བསྡད་མཁན་འདི་ད་༸གོང་ས་ཆེན་པོ་མཆོག་ཆགས་བསྡད་འདུག་ཅིག་ད་༸གོང་ས་ཆེན་པོ་མཆོག་ལས་ལྷག་པའི་གི་ཨ་ནི་ནང་ཆོས་ཀྱི་མཛད་རྗེས་ཕུལ་དུ་བྱུང་། འཛམ་གླིང་འདིའི་ཐོག་ལ་ནང་ཆོས་ཀྱི་མཚན་སྙན་གྲགས་གོང་འཕེལ་དུ་བཏང་ཡས་ཀྱི་མཛད་རྗེས་ཕུལ་དུ་བྱུང་བ་གཞན་དག་ཅི་ཡང་ཡོད་མ་རེད་ད། དེ་འདྲའི་མེད་པ་ཡིན་དུས་ཙམ་པ་ལ་ཨ་ནི་དེའི་གི་༸གོང་ས་ཆེན་པོ་མཆོག་གི་མཛད་རྗེས་དེ་ཨ་ནི་ཡིད་ལ་བཞག་ནས་ཨ་ནི་གཅིག་ཕ་གི་དེ་ལ་ཡ་ཨ་ནི་རྗེས་སུ་ཡི་རངས་དང་ཨ་ནི་གཅིག་ཕ་གི་དགའ་སྤྲོ་མཚོན་བྱེད་ཀྱི་ཆེད་དུ་ང་ཚོ་དེ་རིན་ཐང་ཅན་གྱི་རིང་བསྲེལ་དེ་༸གོང་ས་མཆོག་ལ་ཕུལ་གྱི་ཡིན་ཟེར་ནས་འདུག་ཟེར་ནས་ཁོ་རང་ཚོ་ང་ཚོ་བཀའ་མོལ་བྱུང་། ཨ་ནི་བཀའ་མོལ་བྱུང་བ་ནང་བཞིན་ད་༸གོང་ས་མཆོག་འཛམ་བུ་གླིང་འདིའི་ནང་ལོགས་ལ་ཅིག་འགྲན་དུ་མེད་པའི་ད་ནང་པའི་དབུ་ཁྲིད་བླ་ན་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཆགས་པ་ཞིག་སོང་གི་ད་༸གོང་ས་ཆེན་པོ་མཆོག་གིས་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཅིག་ནང་ཆོས་ཁྱབ་སྤེལ་བཏང་ཡ་དང་བཅོམ་ལྡན་འདས་ཀྱི་བསླབ་བྱ་ཅིག་རྒྱ་ཆེ་གཏིང་ཟབ་ཡོད་པ་དེ་གས་དེ་ཁྱབ་སྤེལ་བཏང་ཡ། ཨ་ནི་ཅིག་དེ་དང་འབྲེལ་བའི་སྒོ་ནས་ཨ་ནི་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཕན་ཚུན་སྤུན་གྲོགས་ཀྱི་འདུ་ཤེས་གོང་འཕེལ་བཏང་ཡ། ཨ་ནི་ཅིག་ཕ་གི་ཞི་བདེ་དང་བྱམས་བརྩེའི་གི་འདུ་ཤེས་གོང་འཕེལ་དུ་བཏང་ཡ་གི་ཕྱག་ལས་ཅིག་ཕ་གི་གྱ་ནོམ་པ་བསམ་གྱིས་མི་ཁྱབ་པ་ཅིག་གནང་ཡོད་རེད། བྱས་ཙང་དེ་ཅིག་ཕ་གི་ཅིག་ཞེ་དྲག་ཡག་པོ་རེད་བསམ་དྲན་གྱི་ཡོད། ད་ལྟ་རིན་པོ་ཆེ་ད་ལྟ་རྒྱལ་ཡོངས་འགྲེམས་སྟོན་ཁང་ནང་ཡོད་པའི་གི་རིང་བསྲེལ་གྱི་ཆ་ཤས་ཅིག་གསུངས་སོང་། དེའི་ནང་ལ་ཅིག་ཆ་ཤས་མང་པོ་འདྲ་ཅིག་ཡོད་རེད། ག་འདྲས་རེད་རིན་པོ་ཆེ། ད་འདི་ན་སྤྱི་བཏང་རིང་བསྲེལ་གྱི་དེ་འདྲ་འདི་ སྐུ་རུས་དེ་གས་དེ་གྲངས་ཀ་འདྲ་བརྩིས་པ་ཡིན་ན་ད་ཀ་རོར་ཕོན་ཆེན་པོ་ཞིག་འདུག་ད་ལྟ་དེ་ཡར་མར་དེ་འདྲ་རྒྱལ་ཁབ་ཁག་ལ་ཡར་གདན་འདྲེན་ཞུ་ཡ་དང་དེ་འདྲས་དེ་ཁོ་ཅིག་དམིགས་བསལ་གྱི་ད་ལྟ་དེ་སྤོས་དཀར་གྱིས་བཟོས་བཞག་པའི་འདུག་སེ་བྱས་ནས་ཟུར་གསུམ་ཟུར་བཞི་ཅིག་ཡོད་རེད། ཟུར་བཞི་ཅིག་ཡར་ཙོག་པོ་བལྟས་སུ་ཡོད་དེ་གི་དེའི་ནང་ལོགས་ལ་ཕྱོགས་རེ་རེ་ལ་དུམ་བུ་རེ་རེ་བྱས་ནས་དུམ་བུ་བཞི་ཅིག་ཡོད་རེད། དེ་མ་གཏོགས་ཡོད་མ་རེད། དེ་མ་གཏོགས་འགྲོ་གི་ཡོད་མ་རེད། སྤྱི་ཡོངས་ཀྱི་འདི་ཕ་གི་མང་འདི་ཕ་གི་རང་ཅག་ཕ་གི་རང་བཞུགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ད་ཁོ་བཙུན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་འཁྲུལ་མེད་རེད་བ། ཅིག་གྲངས་ཀ་མང་ཉུང་སྐད་ཆ་ཅིག་མ་གཏོགས། བྱས་ཙང་འདི་བཞི་འདི་དེ་གདན་འདྲེན་ཞུ་གི་ཡོད་རེད། ལགས་སོ། འདི་ཁོ་ཆེད་མངགས་དེ་འདྲ་ཅིག་བཟོས་ཤག་ཞིག་ཉི་མ་ནས། ལགས་སོ། ཨོ་ད་ལྟ་ང་ཚོ་ཕ་གིར་མཇལ་ཁ་འགྲོ་དུས་ད་ལྟ་གཅིག་ད་ལྟ་གསེར་གྱི་མཆོད་རྟེན་འདྲ་ཞིག་འདུག་བ། དེའི་ནང་ལ་རིང་བསྲེལ་ཁ་ཤས་བྱས་འདུག་ཡང་གཞན་དག་ད་ལྟ་རིན་པོ་ཆེ་གསུང་རྒྱུ་ཕུལ། དེ་གའི་ཆ་ཚང་ཡིན་རྒྱུ་རིང་བསྲེལ་རང་རེད་བ། ད་ག་རེད། ད་ག་རེད། དེ་ཆ་ཚང་ཡོངས་སུ་རྫོགས་པ་དེ་མ་གི་དེ་ག་རེ་ཟེར་དགོས་རེད། པི་པར་ཧ་བ་ཟེར་ཡ་དེ་ད་ལྟ་དེ་ཀ་པིལ་ཝ་སྟུ་གི་ད་ལྟ་དེ་རྡོ་གི་བུམ་པ་དེའི་ནང་ལོགས་ཐོན་པ་ཤ་སྟག་ཆགས་ཡོད་རེད། ལགས་སོ། ལགས་སོ་རིན་པོ་ཆེ། སྤྱིར་བཏང་རིན་པོ་ཆེ་ནང་པ་གཅིག་ཡིན་པའི་ཆ་ནས་རེད་བ་ལ། ད་སྟོན་པའི་གི་རིང་བསྲེལ་དེ་ལ་བཞུགས་བསྡད་དུས་གཅིག་མཇལ་ད་དེ་ཚོ་གལ་ཆེན་པོ་འདྲ་གལ་ཆེ་ལོས་འདྲ་ཅིག་ག་འདྲས་ཅིག་རེད། རྩ་བའི་ད་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་ཅིག་རིང་བསྲེལ་དེ་ད་ང་རང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་ད་ཕལ་ཆེར་ཧ་ལམ་ཧ་ལམ་མ་གཏོགས་ཅིག་མེད་པ་འདྲ་པོ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡོངས་གྲགས་ཀྱི་གནས་ཚུལ་འདྲ་པོ་ཅིག་ཆགས་ཀྱི་ཡོད་མ་རེད། ད་གནས་བརྟན་སྡེ་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཅིག་ཡོད་རེད་ཟེར་སྐད་ཆ་དེ་གང་ལ་གང་འཚམ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁོ་རང་ཚོ་གི་ལྟ་སྟངས་བྱས་པ་ཡིན་ན། བཅོམ་ལྡན་འདས་ཀྱི་སྐུ་རུས་རིང་བསྲེལ་དེ་ཅིག་ཕ་གི་ད་བཅོམ་ལྡན་འདས་ཅིག་སྐུ་ལུས་གསོན་པོ་དང་ཅིག་དེ་འདྲའི་ཡུན་རིང་པོ་བཞུགས་ཐབས་ཡོད་མ་རེད་བ། ད་དེ་བཞུགས་པ་དང་ཁྱད་མེད་པ་འདྲ་པོ་ཅིག་བརྩིས། དེ་འདྲས་བྱས་ནས་ཨ་ནི་ཞེ་དྲག་གི་ཅིག་ཕ་གི་ལྟ་སྟངས་དང་ཅིག་དད་པ་བྱེད་སྟངས་དེ་ཡང་ཁྱད་དུ་འཕགས་པ་ཅིག་ཡོང་གི་འདུག་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་ད་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པ་ང་ཚོ་གཅིག་པ་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་ད་ཅིག་ཕ་གི་སྐུ་ལུས་གསོན་པོ་དེ་ནི་ཁོ་ཅིག་ཁོ་དུས་ཚོད་ངེས་ཅན་ཅིག་བར་ལ་བཞུགས་ཡ་རེད་མ་གཏོགས་ཅིག་གིས་དེ་འདྲའི་ཡུན་རིང་པོ་བཞུགས་ཐུབ་ཡ་ཡོད་མ་རེད། ད་འདི་མ་བཞུགས་པའི་རྗེས་ལ་ད་ང་ཚོ་ད་ཅིག་ཕ་གི་ལྷག་བསྡད་པ་དེ་ག་རེ་བྱེད་རྒྱུ་ཡོད་རེད་བྱས་པ་ཡིན་ན། ད་ལྟའི་ཆ་ལ་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་རུས་རིང་བསྲེལ་དེ་གས་དེ་རེད། བྱས་ཙང་དེ་གས་དེ་ཨ་ནི་ཅིག་དུས་ཚོད་ཅིག་བཏོན་ནས་ཨ་ནི་དེ་ཕེབས། ད་ཡིན་ན་ཡང་གཙོ་བོ་དེ་ཡིད་ཆེས་དང་དད་པ་ལྡོག་ཏུ་མེད་པ་དགོས་ཡ་དེ་གལ་ཆེན་པོ་རེད། ཡིད་ཆེས་དང་དད་པ་ལྡོག་ཏུ་མེད་པའི་ཨ་ནི་ཀུན་སློང་དེ་འདྲའི་ཅིག་གི་སྒོ་ནས་ཨ་ནི་ཕ་གི་ལ་ཕྱིན་ནས་དེ་ཕྱག་འཚལ། ཨ་ནི་སྨོན་ལམ་བཏབ། ཨ་ནི་ཅིག་ཕ་གི་དེ་འདྲའི་བྱས་པ་ཡིན་ན་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། ཨ་ནི་ད་ག་ནང་བཞིན་ཅིག་དེའི་ཉེ་འཁོར་ཕྱིན་ནས་དེ་བཞུགས་ནས་ཡང་ཅིག་ག་རེ་ཟེར་དགོས་རེད། མི་རྟག་པ་དང་། ཨ་ནི་བདག་མེད་པ་དང་། ད་ག་ནང་བཞིན་ཅིག་བྱང་ཆུབ་ཀྱི་སེམས་དང་། ད་ག་ནང་བཞིན་ཅིག་ཕ་གི་སྙིང་རྗེ་ཆེན་པོ་དེ་འདྲའི་གི་ཐོག་ལ་ཡ་སྐར་མ་10་15་ཅིག་བསམ་བློ་བཏང་པ་ཡིན་ན་ཡང་དེ་ཅིག་ཕ་གི་སྐུ་གདུང་རིང་བསྲེལ་གྱི་ཅིག་བྱིན་རླབས་དང་། དེའི་ནུས་པ་ལ་བརྟེན་ཏེ་ཅིག་སོ་སོའི་གི་བསམ་བློ་བཏང་བསྡད་པ་དེ་ཅིག་རང་ཉིད་ལ་ཡིན་ན་ཡང་ཕན་ཐོགས་རྒྱ་ཆེ་བ་ཡོང་བ་ཅིག་དང་། གཞན་མང་པོ་ཅིག་ལ་ཡིན་ན་ཡང་དེའི་བརྒྱུད་ནས་ཕན་ཐོགས་བྱེད་ཡ་ཡོད་བྱུང་ཡོད་བསྡད་པ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད་བསམ་དྲན་བསྡད་ཀྱི་ཡོད། དེ་ནས་རིན་པོ་ཆེ་ང་དེ་ཅིག་བཀའ་འདྲི་ཞུ་ན་དྲན་སོང་རིན་པོ་ཆེ། རིན་པོ་ཆེ་སྔོན་མ་ད་ལྟ་རྒྱ་གར་ལ་ཡོད་པའི་ད་ལྟ་རྒྱལ་ཡོངས་འགྲེམས་སྟོན་ཁང་ལ་ཡོད་པའི་གི་རིང་བསྲེལ་དེ་ཕར་ཤྲི་ལང་ཀ་ལ་རྣམ་པ་ཚོས་གི་དེ་ནས་གདན་འདྲེན་ཞུས་པའི་གནས་སྟངས་བྱུང་སོང་བ། ཤྲི་ལང་ཀ་མིན། ཐའི་ལེན། ཐའི་ལེན་དགོངས་དག་ཐའི་ལེན་ལ། ད་ཁོ་ཚོས་ཀྱི་ཅིག་དད་པ་དང་ངོས་འཛིན་བྱེད་སྟངས་ཅིག་ད་ང་ཚོ་ད་བོད་བརྒྱུད་ནང་བསྟན་ཞུ་ར། དེ་ཚོའི་གི་ཅིག་དད་པ་དང་ཅིག་རྩ་ཆེན་པོ་འཛིན་སྟངས་སྦྱོར་བ་འདི་ལ་ཁྱད་པར་འདྲ་ཅིག་ག་རེ་གཟིགས་སོང་རིན་པོ་ཆེ། རིན་པོ་ཆེ་རང་གི་ཚོར་སྣང་། རྩ་བའི་ད་འདི་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་ད་ལོ་ལོ་འདི་རེད། ད་ལོ་ལོ་འདི་གི་ཕྱི་ཟླ་གཉིས་པ་གསུམ་པ། འོ་དེ་འདྲའི་ཅིག་ནང་ང་ཚོ་དེ་འདྲ་དེ་རྒྱལ་ཡོངས་འགྲེམས་སྟོན་ཁང་ནང་བཞུགས་བསྡད་པའི་རིང་བསྲེལ། སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་གདན་འདྲེན་ཞུས་པ་རེད། འདི་རྒྱལ་ཡོངས་འགྲེམས་སྟོན་ཁང་ནང་བཞུགས་པའི་རིང་བསྲེལ་ཡོངས་རྫོགས་གདན་འདྲེན་ཞུ་གི་ཡོད་མ་རེད། རིང་བསྲེལ་དེ་གི་ཆ་ཤས་ཅིག་ཡོད་རེད། ད་ཐའི་ལེན་གྱི་ཁོ་རང་ཚོ་ད་ལྟ་དེ་རིང་བསྲེལ་གདན་འདྲེན་ཞུ་ཡས་ཀྱི་འགན་འཁུར་གནང་མཁན་གཙོ་བོ་དེ་ཚོ་གི་བསམ་བློ་ལ་ག་རེ་འདུག་ག་ཟེར་ན། ཐའི་ལེན་ལ་རྩ་བའི་ད་དེ་རིང་བསྲེལ་གདན་འདྲེན་ཞུ་ཡས་དེ་ང་ཚོ་དེ་ཏོག་དབྱིབས་ནད་ཡམས་ཀྱི་རྗེས་ལ་བྱུང་བའི་གནས་ཚུལ་ཅིག་རེད། ད་ཏོག་དབྱིབས་ནད་ཡམས་དང་དེའི་སྔོན་གྱི་གནས་ཚུལ་མང་པོ་ཅིག་ལ་ཐའི་ལེན་ལ་ཡ་ཅིག་ཞི་བདེ་ལྷིང་འཇགས་མེད་པའི་གནས་ཚུལ་མང་པོ་ཅིག་ཡོད་རེད། ཐའི་ལེན་གྱི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཅིག་ཕ་གིའི་ལྷིང་འཇགས་མེད་པ་བྱས་གང་ལ་གང་ཡུན་རིང་པོ་ཕྱིན་པ་རེད། ཐའི་ལེན་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཤོག་ཁག་གཉིས་ཆགས། ཤོག་ཁག་གཉིས་དེ་ཕན་ཚུན་འཐབ་རྩོད་ཆེན་པོ་ཆགས་ནས་བྱུང་། དེ་ནས་ཏོག་དབྱིབས་ཀྱི་གནས་སྟངས་ཅིག་དཀའ་ངལ་ཆེན་པོ་ཞིག་འཕྲད། ད་དེ་ནས་ཏོག་དབྱིབས་ཀྱི་གནས་སྟངས་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ཡ་ཨ་ནི་ཐའི་ལེན་འདི་རྒྱལ་ཁབ་འདི་ད་ལྷོ་ཤར་ཨེ་ཤི་ཡའི་ནང་ལོགས་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་གྱི་ཅིག་ཚོང་ལ་བརྟེན་ནས་འཚོ་དགོས་མཁན་གྱི་ད་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཏོག་དབྱིབས་ཅིག་ནད་ཡམས་ཤུགས་ཆེན་པོ་བྱུང་བའི་སྒང་ལ་ཡུལ་སྐོར་སྤྲོ་འཆམ་གྱི་ཅིག་ཕ་གིའི་ཚོང་འབྲེལ་འདི་མང་ཆེ་བ་དེ་འགག་ཕྱིན་པ་རེད། དེ་འདྲའི་གི་དཀའ་ངལ་མང་པོ་ཅིག་བྱུང་བའི་རྗེས་ལ་ཡ། ཨ་ནི་རིམ་པས་རིམ་པས་ད་ཆབ་སྲིད་ཀྱི་གནས་སྟངས་དེ་ཕྲན་བུ་ཕྲན་བུ་ཅིག་བརྟན་ལྷིང་གི་ཕྱོགས་ལ་ཕར་འགྲོ་ཡས་ཀྱི་དུས་རབས་ཅིག་ཤར། ཨ་ནི་ཁོ་ཚོའི་གི་གོ་སྒྲིག་ཚོགས་ཆུང་གི་ད་འགོ་གཙོ་དེ་ཚོ་གིས་ད་ང་ཚོ་ཐའི་ལེན་དེ་ཨ་ནི་ཅིག་ཕ་གིའི་ཅིག་རྒྱལ་ཁབ་ཅིག་གི་ཨ་ནི་ཅིག་གནས་སྟངས་ཀྱི་ཆ་ནས་བྱས་པ་ན་ད་དཀའ་ངལ་མང་པོ་ཅིག་འཕྲད། ད་དེ་དཀའ་ངལ་དེ་གའི་དེ་ནས་མར་ཚུར་ཐོན་ནས་ཅིག་ག་རེ་ཟེར་དགོས་རེད། ཡ་ཅིག་མི་ནད་པ་དུ་མ་སོང་ན་གཟུགས་པོ་ཡར་གསོས་བཞིན་པའི་ཁར། ཨ་ནི་གང་དེ་འདྲའི་ཅིག་གི་རིམ་པ་ཅིག་སྒང་སླེབས་བསྡད་ཡོད། ད་དེ་འདྲའི་ཅིག་གི་རིམ་པ་ཅིག་སྒང་སླེབས་བསྡད་པའི་སྐབས་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་གདན་འདྲེན་ཞུས། ཨ་ནི་གང་ག་གི་དེ་ཡ་རིང་བསྲེལ་ཅིག་དད་གུས་ཤུགས་དྲག་དང་འབྲེལ་བའི་སྒོ་ནས་རིང་བསྲེལ་མཇལ་ནས་ཨ་ནི་དེ་སྨོན་ལམ་བཏབ། དེ་བྱས་པ་ཡིན་ན་ཨ་ནི་རྒྱལ་པོ་ཁོ་རང་ལ་ཞི་བདེ་ལྷིང་འཇགས་ཅིག་ཡག་རུ་འགྲོ་ཡ་དང་། ཨ་ནི་ཅིག་ཕ་གིའི་ཆབ་སྲིད་ཀྱི་ལྷག་པར་དུ་ཡང་ཆབ་སྲིད་ཀྱི་ཅིག་བརྟན་ལྷིང་དེ་ཅིག་ཕ་གིའི་ཅིག་བཟང་དུ་འགྲོ་ཡ་དང་། ད་ག་ནང་བཞིན་དཔལ་འབྱོར་གྱི་གནས་སྟངས་ཅིག་ཕ་གིའི་ཡར་རྒྱས་གོང་འཕེལ་འགྲོ་ཡ་དང་། དེ་འདྲའི་གི་རྐྱེན་བྱས་ནས་རྒྱལ་ཁབ་ཁོ་རང་ལ་ཡ་ཅིག་ཕ་གིའི་ཕུགས་ལ་ཡ་ཕན་ཐོགས་ཡག་པོ་ཅིག་ཡོང་ཐུབ་ཡ་ང་ཚོ་རེ་བ་རྒྱག་གི་ཡོད། སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ད་ཁོ་ཚོས་དེ་འདྲས་ཅིག་གསུང་གི་འདུག་བྱས་ཙང་ད་དེ་འདྲས་གསུངས་པ་ལ་མ་ལྟོས་པའི་ད་དངོས་ཡོད་ཀྱི་གནས་ཚུལ་འདི་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་འདི་ས་གནས་ལ་གདན་འདྲེན་ཞུས་པའི་སྐབས་ལ་ཡ་ཨ་ནི་ཅིག་མི་མང་དེ་གས་དེ་ད་དད་གུས་ལྡོག་ཏུ་མེད་པ་རབ་ཅིག་རེད་པའི་བསམ་ཡུལ་ལས་འདས་པ་ཅིག་འོ་ད་ཁྱོན་བསྡོམས་ནས་ཐའི་ལེན་རང་ལ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་མི་ཁོང་ཚོའི་གི་ད་ས་ཡ་3་ཚག་ཅིག་འོ་དེ་འདྲའི་འདྲ་པོ་ཅིག་ཨ་ནི་འདུག་སེ་སྔ་རྗེས་གཏོང་དེ་འདྲའི་འདྲ་པོ་ཅིག་དེ་མི་མཇལ་ཁ་ཞུ་མཁན་བྱུང་ཡོད་རེད། འོ་དེ་འདྲའི་གི་གནས་ཚུལ་འདྲ་པོ་ཅིག་བྱུང་སོང་། བྱས་ཙང་དེ་ཡིན་དུས་རིང་བསྲེལ་མཇལ་ཁ་ཞུ་ཡ་དེ་ལ་ཨ་ནི་ད་ཞེ་དྲག་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འདུན་པ་ཤུགས་ཆེན་པོ་ཡོད་པ་དང་ཨ་ནི་ཅིག་དེ་འདྲའི་ཤུགས་ཆེན་པོ་ཡོང་གི་འདུག་བྱས་ཙང་ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་རིང་བསྲེལ་འདི་འདྲས་ཞུས་ནས་མཇལ་ཁ་བཏང་ཡ་གི་ལུགས་སྲོལ་འདི་དེ་འདྲས་ཡོངས་གྲགས་ཀྱི་དེ་འདྲས་གོ་ཡ་ཞེ་དྲག་ཡོད་མ་རེད། ཨ་ནི་རིང་བསྲེལ་ཅིག་དེ་འདྲས་ཞུས་ནས་མཇལ་ཁ་བཏང་པ་ཡིན་ན་ཡང་ཨ་ནི་འདི་ཅིག་སྤྱིར་བཏང་བོད་པ་དེ་ཚོ་ཅིག་བོད་པ་དང་མཐའ་མཚམས་ཀྱི་ང་ཚོ་མི་དེ་གས་དེ་ནང་པ་དེ་གས་དེ་ཅིག་དད་པ་ཧ་ཅང་གི་ཆེན་པོ་རེད། དད་པ་ཧ་ཅང་གི་ཆེན་པོ་རེད། དེ་ལྟར་རིང་བསྲེལ་དེ་འདྲས་ཞུས་ནས་རིང་བསྲེལ་མཇལ་ཁ་ཞུ་ཡ་འགྲོ་ཡ་དེ་སྔོན་མ་ཁོ་སྲོལ་རྒྱུན་ལ་མེད་བསྡད་པ་འདྲ་པོ་ཅིག་རེད། ད་བླ་མ་མཇལ་ཡ་གི་ལུགས་སྲོལ་ནི་ཡོད་རེད། ཨ་ནི་ཅིག་ཕ་གི་དེ་འདྲའི་གི་འགྲོ་སྟངས་ཅིག་ནི་ཡོད་རེད། ཨ་ནི་གསུང་ཆོས་ཞུ་ཡ་གི་འགྲོ་སྟངས་ཅིག་ཡོད་རེད། བྱས་ཙང་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་རེད་དེ། ཨ་ནི་ཅིག་ཕ་གི་རིང་བསྲེལ་དེ་འདྲས་ཞུས་ནས་ཨ་ནི་དེ་ཡ་ཅིག་ཕ་གི་མཇལ་ཁ་ཞུ་དེ་འདྲས་བྱས་ཏེ་ཧ་ཅང་གི་དར་ཁྱབ་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ད་རིམ་པས་རིམ་པས་འདི་ཅིག་ཕ་གི་རིང་བསྲེལ་འདིའི་རིགས་དེ་ཅིག་གནས་དུས་མཁྱེན་རྟོགས་འགྲོ་དེ་གོང་འཕེལ་དུ་ཕྱིན་པ་ཡིན་ན་དེ་ཡང་ཏན་ཏན་ཅིག་ཡོང་ཡ་ཡོད་པ་ཅིག་ཆགས་ཀྱི་རེད་བསམ་ངས་ཡིད་ཆེས་ཡོད། ད་ང་བཀའ་འདྲི་ཞུ་དེ་ཙམ་ཡིན། ཨ་ནི་རིན་པོ་ཆེ་དམིགས་བསལ་གསུང་དགོས་འདོད་ནས་ན་གསུང་བཤད་འགྲིག་འདུག་ད་དེ་འདྲས་རེད། བྱས་ཙང་དེ་ཡིན་དུས་ད་ཡིན་ན་ད་འདི་སྤྱི་བཏང་གི་དེ་འདྲས་ཅིག་རེད། ད་ཡིན་ན་འདི་རིང་བསྲེལ་འདི་ལ་ཡང་སྤྱི་བཏང་ཅིག་ཁག་ནི་ཁག་མི་འདུག་རིང་བསྲེལ་འདི་ལ་རྫུན་མ་མང་པོ་ཅིག་ཡོང་ཡས་ཀྱི་ད་ཉེན་ཁ་ཅིག་གོ་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ང་ངོ་ཤེས་པ་དེ་འདྲས་སིང་ག་པུར་དང་དེ་བ་ལས་མི་ཁ་ཤས་ཡོད། དེ་ཚོ་གི་ཅིག་དགྲ་བཅོམ་པའི་རིང་བསྲེལ་རེད་ཟེར། ཅིག་ཅིག་རིང་བསྲེལ་རེད་ཟེར། ཁོ་རང་ཁང་པ་མཆོད་ཁང་ཆུང་ཆུང་ཅིག་རེད། མཆོད་ཁང་ཆུང་ཆུང་དེ་ཏག་ཏག་རིང་བསྲེལ་གྱིས་བཀང་བཞག་རེད། དེ་འདྲའི་བྱས་ཟེར་ན་ད་ཁོ་ཅིག་ཕ་གི་རིང་བསྲེལ་ཟེར་དུས་རིན་ཐང་སྐད་མེད་དེ་ངས་ཁྱད་མཚར་འདྲ་པོ་ཅིག་ཆགས་པོ་བྱེད་ཀྱི་འདུག་བ། དེ་ཡིན་ན་ད་རིང་བསྲེལ་ལ་ཁོ་ཅིག་ཚད་ལྡན་ཡིན་པ་དང་མ་ཡིན་པ་རྣམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་ད་ད་ལྟ་དེ་རྒྱལ་ཡོངས་འགྲེམས་སྟོན་ཁང་ནས་ཡོད་བསྡད་པ་དེ་ཁོ་དོགས་པ་རྣམ་རྟོག་བྱེད་དགོས་ཡ་མེད་པའི་ཁོ་ཅིག་ཕ་གི་ བརྒྱུད་ལམ་ཚད་ལྡན་ཅིག་གི་ཐོག་ནས་ཕ་གི་ཅིག་གི་ག་རེ་ཟེར་དགོས་རེད། ངོས་འཛིན་བྱས་བཞག་པའི་ངོས་ལེན་བྱས་བཞག་པའི་རིང་བསྲེལ་ཚད་ལྡན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་དགོངས་པ་བཞེས་ནས་ཅིག་ཕ་གི་ཅིག་སོ་སོ་སོའི་གི་དད་པ་དང་ཨ་ནི་ཅིག་ཡིད་ཆེས་ལྡོག་ཏུ་མེད་པ་ཡོད་པ་ཡིན་ན་ཨ་ནི་ཕ་གི་མཇལ་ཁ་ཞུས་ནས་སྨོན་ལམ་བཏབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད། གཞན་མ་གཏོགས་ཅིག་གི་དེ་ཡང་རིང་བསྲེལ་ལ་ཁོ་རྫུན་མ་འདྲ་མི་འདྲ་ཅིག་བཟོས་བསྡད་པ་རེད་ལ། ཨ་ནི་ཅིག་ཕ་གི་དེ་འདྲའི་ཁྱབ་སྤེལ་བྱེད་མཁན་ཡོང་གི་ཡོད་རེད། ད་ཅིག་ཅིག་ཡང་དག་པ་ཡིན་པ་དང་ཚད་ལྡན་ཡིན་དང་མ་ཡིན་ཟེར་དེ་ཁོ་རྒྱབ་ལྗོངས་ལོ་རྒྱུས་དང་ཁོ་མཉམ་དུ་གི་ཡོང་ཡས་ཀྱི་ཨ་ནི་ཅིག་གི་དངོས་པོ་དེ་གས་དང་དེ་གས་ལ་བལྟས་ནས་དེ་ཁོ་ཅིག་ཕ་གི་ཅིག་ཚད་འཛིན་བྱེད་ཡ་ཆགས་ཀྱི་རེད་བ། འོ་འདི་ཡང་གལ་ཆེན་པོ་རེད་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ་རིན་པོ་ཆེ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།